རྟོགས་ཚར་བས་ད། སྟོང་ཉིད་རྟོགས་ཚར་མ་རེད། ཨ་དེ་ཇ་ཁྱེར་བ། རྟོགས་ཚར་དེ་ཅི་ཕྱིར་ཇ་ཁྱེར་བས་ཕྱིར། ཇ་ཤི་ཡ་རྟགས་མ་གྲུབ། ཁྱོད་ཁ་ཐུག་ཏག་ཏག་བཀག་ཐུབ་བས་ཕྱིར་ཚང་མ། ལ་ཡི་ཕྱིར་ཁྱབ་པ་མ་བྱུང་ར་བ་ནི། ཨ་ནི་ཧ་མ་གོ་ནི་ལབ་དེ་རེད་ད། ཧ་མ་གོ་ནི་ལབ་དེ་རེད་མ་གཏོགས་ཧ་གོ་ནི་ག་ལབ་གི་རེད། ཨ་ནི་ཆགས་སྡང་ཉག་ཏོ་ཡིན་པ་ད། ཆགས་སྡང་ཉག་ཏོ་ཡིན་པ་ད། ཆགས་སྡང་ཉག་ཏོ་ག་ལབ་པོ་རེད་རྒན་ཁྱོད་ད་གཏོང་རེད། ཆགས་སྡང་ཉག་ཏོ་མ་ཡིན་པ་ད་ནི། ཧོ་ཐག་པ་ཐག་ལབ་དེ་རེད་ད། དངོས་གནས་དྲང་གནས་ཡིན་པ་ད། དངོས་གནས་དྲང་གནས་ཡིན་པ་ད། དངོས་གནས་དྲང་གནས་རེད། ཚར་བ། ཚར་བ། དངོས་གནས་དེ་ཤ་ཤེས་ཡ་ད། དེ་རྒན་ཆགས་སྡང་ཉག་ཏོ་ཚ་རྒྱག་གི་འདུག་ད་དེ། ངས་ཆགས་སྡང་ཉག་ཏོ་ཁྱེད་རང་གཉིས་ཀྱིས་བཟོས་སྐྱོར་བ། ཧོ་ཐག་པ་ཐག་ལབ་དེ་རེད་ལ། དེ་རྟགས་མཚན་དེ་ཁྱེད་རང་གཉིས་ཀྱིས་བཟོས་སྐྱོར་ད། ཚ་རྒྱག་རེད་ལ། ཁྱེད་རང་གཉིས་ཀྱིས་བཟོས་སྐྱོར་བ། མ་རེད་ད་རྒན་དེ་རེད་ད་དོན་དག་རྡོག་རྡོག་རེད་བ། ཐལ་འགྱུར་ཐུན་མོང་མ་ཡིན་པའི་ཕན་ཚུན་ལྟོས་གྲུབ་རྟོགས་པ་ལ་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་ཟེར་དོན་དག་རྡོག་རྡོག་དེ་རེད་ད། རང་བཞིན་མ་གྲུབ་པའི་རྒྱུ་མཚན་དེ་ཕན་ཚུན་ལྟོས་གྲུབ་ཡིན་པའི་རྒྱུ་མཚན་གྱིས་བཤད་པ་མ་ཡིན་པར་ཐལ་ཟེར་ན་དེ་ཅིའི་ཕྱིར། རྣམ་གཞག་དེ་རྒན་ཚེ་རིང་བཀྲ་ཤིས་དང་རྩོད་ལྡན་གྲགས་པ་གཉིས་ཀྱིས་འགྲེལ་བཤད་རྒྱག་མི་ཤེས་ཨ། འགྲེལ་བཤད་མི་རྒྱག་ཨ་ད། ག་འདྲ་ཟེར་གི། རྒན་ཚེ་རིང་བཀྲ་ཤིས་ལགས་དང་རྒན་རྩོད་ལྡན་གྲགས་པ་གཉིས་ཀྱིས་ཟེར། འདི་གཟིགས་དང་། མེ་ལ་ལྟོས་པ་མེ་དུ་བ་ལ་ལུས་དང་བྱེད་པ་པོ་རང་བཞིན་གྲུབ་པ་བཀག་པའི་རིགས་པས་ཉེ་བར་ལེན་ལང་བ་དང་ལེན་པ་པོ་རང་བཞིན་གྲུབ་པ་བཀག་པ་ཤེས་པར་བྱའོ། རྒན་དྲི་བ་གསར་པ། འདི་མེད་མི་རུང་གི་ཨ་ནི་མེ་འདི་ལ་བརྟེན་ནས་བཞག་དགོས་རེད་མ་གཏོགས་མེ་ཁོ་རང་གྲུབ་པ་དུ་བ་ལ་ལྟོས་དགོས་ཀྱི་མ་རེད། ཨ་ནི་རང་རྒྱུད་པ་མན་ཆད་ཀྱིས་དེ་ལྟར་འདོད་པ་ཡིན་གྱི། ཨ་ནི་ལུགས་དེ་ལ་ནི་དུ་བ་མེ་ལ་ཨ་ནི་དཔེ་གི་ལྟོས་པ་དེ་བཞིན་དུ་མེའང་དུ་བ་ལ་ནི་ཤིན་ཏུ་ཕར་ལྟོས་ཀྱི་རེད། ལྟོས་པ་ཡིན་པ་ད་རྣམ་བཤད་ལས་ཟེར་དུས་ད་དབུ་མ་དགོངས་པ་རབ་གསལ་རེད་བ། ལུགས་དེ་ཐུན་མོང་མ་ཡིན་པའི་གི་སྦྱོར་ལུགས་ཡོད་སྟངས་འདྲ་པོ་དེ་འབྲས་བུ་དེ་རྒྱུ་ལ་ལྟོས་པ་མ་ཟད། རྒྱུ་ཡང་འབྲས་བུ་དེ་ལ་ཕར་ལྟོས་དགོས་ཡོད་རེད། བདག་གིས་དྲི་བ་དེ་ནི་དེ་ངན་འདྲ་ཅིག་བྱས་དུས་ཁོ་ཚོས་རྟགས་གསལ་འདི་བཏང་གནང་སོང་། ཨ་ནི་ང་ཚོའི་དགེ་བའི་བཤེས་གཉེན་ཆེན་པོ་རྒན་ཕུན་ཚོགས་བསྟན་འཛིན་གྱིས་ལན་ཅིག་བསྐྱོན་སོང་སྟེ་འདི་ངས་གསལ་པོ་གོ་མ་སོང་རེད་བ། རྒན་རྒྱག་པ་ཟེར་རྒན་རིང་པོ་འདི་ཚོ་མིང་མ་བོས་ན་ཡག་འདུག་བ། ཨ་ནི་ཁོ་གིས་གསལ་པོ་དེ་བོ་ཞིབ་པོ་གསུངས་སོང་། ཁོ་ཚོས་ག་རེ་ཟེར་གི་སོང་ཟེར་ན། དཔེར་ན། བུམ་པ་དེ་སྣམ་བུ་ལས་གཞན་ཡིན་པ་དེ་སྣམ་བུ་ལ་ལྟོས་ཀྱི་རེད། རང་གི་ངོ་བོ་གྲུབ་པ་སྣམ་བུ་ལ་ལྟོས་མེད་པ་ནང་བཞིན་རེད་བ། ཡིན་པ་ཡིན་ན་མེ་དེའང་། ཨ་ནི། དུ་བ་ལས་གཞན་ཡིན་པ་དེ་དུ་བ་ལ་ལྟོས་དགོས་འདུག་དུ་བ་རང་གི་ག་ས་མེ་རང་གི་ངོ་བོ་གྲུབ་པ་དེ་ལ་དུ་བ་ལ་ལྟོས་དགོས་མི་འདུག་ཨ། མེ་དུ་གཉིས་པོ་དེ་གྲུབ་པ་སྔ་ཕྱི་རེད་བ། དང་པོ་ཨ་ནི་པའི་མེ་དེ་གྲུབ། དེ་ནས་ཨ་ནི་དེ་ལ་མ་གཏོགས་གཅིག་གི་མེ་གྲུབ་པ་དུ་བ་ལ་རྩ་ནས་རག་ལས་ཀྱི་མི་འདུག་བ། གནད་འགག་འདྲ་པོ་འདི་ཐུག་བསྡད་འདུག་ཨ། འདི་ག་རེ་ཟེར་ནས་ད་དགེ་བའི་བཤེས་གཉེན་ཆེན་པོ་མང་པོ་གསུངས་ཏེ་འདི་ངས་མགོ་ཚོས་མ་སོང་ག་རེ་བྱས་ཡིན་ན་ཅི། ཅི་གསུང་གི་མ་རེད་ཟེར་མཁན་འདྲ་པོ། ད་ལྟ་ཚིག་འདི་རྩ་ཤེས་ཚིག་རང་རེད་བ་ཨ་ནི། བུམ་པ་དེ་སྣམ་བུ་ལས་གཞན་ཡིན་པ་དེ་སྣམ་བུ་ལ་ཨ་ལྟོས་ལྟོས་སྣམ་བུ་ལ་མི་ལྟོས། རང་གི་ངོ་བོ་གྲུབ་པ་སྣམ་བུ་ལ་མི་ལྟོས། འོ་དེ་ཡིན་པ་ཡིན་ན་མཚུངས་པའི་ཕྱིར་ཟེར་རྟགས་གསལ་འདི་བཏང་མཁན་འདྲ་ཅིག་ངས་ནི་གོ་འདི་གོ་དེ་རེད་ད། འདི་གང་ལ་མ་འགྲོ་བ་བྱས་ཨ་ནི་འདི་བྱས་ན་འགྲིག་གི་མི་འདུག་རང་རྒྱུད་པ་མན་ཆད་ཀྱིས་ལྟོས་བཅས་འབྲས་བུ་ཉིད་དུ་བརྗོད་ཞེས་པ་ནང་བཞིན་གྱི་མ་ཡིན་པ། ཕན་ཚུན་རྒྱུ་འབྲས་པའི་དུ་བ་ཨ་ནི་མེ་ལ་ལྟོས་པ་དེ་བཞིན་དུ་མེ་ཡང་ཕར་ཚུར་ཨ་ནི་རིགས་འགྲེ་གཞན་ཐམས་ཅད་ལ་རིགས་འགྲེ་བར་བྱའོ་ཞེས་འོར་བ། ད་རྒྱས་ཤིང་རྒྱས་པར་བཤད་པ་ནི་དབུ་མ་དགོངས་པ་རབ་གསལ་མ་གཏོགས་གཅིག་གིས་ད་ལྟ་མཐའ་དཔྱོད་ནང་ལ་རིགས་གཞི་མ་སྤྲོས་སོ་སོ་མ་གཏོགས་བཟོ་ཚར་འདུག་བ། རྒྱས་ཤིང་རྒྱས་པ་དེ་དབུ་མ་དགོངས་པ་རབ་གསལ་ན་བལྟ་བར་བྱའོ་གསུངས་འདུག་གསུངས་འདུག་ད་དེ་ཚུལ་དེ། ངས་ནི་ད་གིན་ནི་དེ་གོ་འདི་བཏང་རོགས་འདྲ་ཅིག་བྱས་ན་ཟེར་ནས་ནི་བང་ཆུ་མང་ཆུ། ཧུར་ཐག་པ་ཐག་ཟེར་མཁན་འདྲ་པོ་རྟགས་གསལ་ལན་རྒྱག་གི་ཧུར་ཐག་པ་ཐག་རྟགས་གསལ་བཏང་དེ་ཕན་ཡང་གང་ཡོད་མ་རེད་དེ་སོ་སོ་རིག་པ་དེ་མ། ལས། ཕན་ཚུན་ལྟོས་གྲུབ་དེ་ཡང་ཁོ་རང་ཐ་སྙད་ཀྱི་དབང་གིས་ཡོད་པ་འཇོག་དགོས་ཀྱི་རེད་ཟེར་རོ། འོ་དེ་ཡིན་དུས་ད་རང་རྒྱུད་པ་གིས་ཐ་སྙད་ཀྱི་དབང་གིས་ནི་འཇོག་ཚུལ་དེ་ཧ་མ་གོ་བ་བྱས་ནས། ཨ་ནི་ལྟོས་སྟངས་དེ་ཡུལ་ཁོ་རང་གི་ངོས་ནས་ལྟོས་སྟངས་འགྲེལ་བཤད་བྱེད་དགོས་དུས་རེད་བ། ད་མེ་དུ་བ་ལ་ལྟོས་སྟངས་དེ་རྩ་བ་ཉིད་ནས་བཤད་ཐུབ་ཀྱི་ཡོད་མ་རེད། རང་རྒྱུད་པ་མན་ཆད་ཀྱིས། མེ་དུ་བ་ལ་ལྟོས་སྟངས་དེ་ཡུལ་ཁོ་རང་གི་ངོས་ནས་འགྲེལ་བཤད་བྱེད་དགོས་ན་རེད་བ། ལྟོས་སྟངས་རྩ་བ་ཉིད་ནས་ཡོད་མ་རེད། ད་ཐལ་འགྱུར་བ་གི་ཕན་ཚུན་ལྟོས་སྟངས་དེ་ཡུལ་ངོས་ནས་གོ་ལྟོས་པ་མ་སོང་བ་ཐ་སྙད་ཀྱི་དབང་གིས་ལྟོས་པ་ལ་གོ་འགྲེལ་བཤད་གནང་བསྡད་པ་ཡིན་དུས་ད་མེ་དུ་བ་ལ་ལྟོས་པ་འཇོག་ཐུབ་ཀྱི་ཡོད་རེད་ད། ད་མེ་དུ་བ་ལ་ལྟོས་ཟེར་བ་དེ་ལྟོས་སྟངས་དེ་ག་འདྲ་གསུངས་འདུག་ལབ་པ་ཡིན་ན་ད་ལྟ་རྩ་ཤེ་ཊིཀ་ཆེན་རེད་བ། རབ་བྱེད་དང་པོ་རྐྱེན་བརྟག་པ་གི་མཐའ་ལ་གཟིགས་དང་རེད་བ། དེ་ཕན་ཚུན་ལྟོས་སྟངས་དེ་སྤྱིར་བཏང་གི་མེ་དང་དུ་བ་གཉིས་ལ་བཞག་ཡོད་མ་རེད། ག་རེ་ལ་བཞག་ཡོད་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་ཐགས་འཐག་པའི་སྐབས་སུ་ཐགས་ཟམ་ནང་ལོགས་ལ་སྐུད་པ་ཅིག་ཡོད་སྐུད་པ། སྐུད་པ་དེ་ལ་ཨ་ནི་རྒྱུ་སྤུན་ཞེས་པའི་ཐ་སྙད་བྱེད་ཀྱི་ཡོད་རེད་བ། འོ་ད་ཨ་ནི་དེ་འདྲ་སྐུད་པ་དེ་རྒྱུ་སྤུན་གྱི་ངོ་བོ་གྲུབ་འགྲོ་བ་དེ་འབྱུང་འགྱུར་སྣམ་བུ་ལ་ལྟོས་ནས་ཨ་ནི་ཁོ་རྒྱུ་སྤུན་ཆགས་སྲིད་པ་རེད། འཇིག་རྟེན་ན་ཨ་ནི་ རྒྱུ་སྤུན་ལས་སྣམ་བུ་འབྱུང་བ་མཐོང་ནས། ཨ་ནི་ཕྱིས་ཀྱི་སྣམ་བུ་ལ་ལྟོས་ནས་སྔར་གྱི་རྒྱུ་སྤུན་ཅན་དུ་འཇོག་གི་ཡོད་རེད། སྔར་གྱི་རྒྱུ་སྤུན་ལ་བརྟེན་ནས་ཕྱིས་ཀྱི་སྣམ་བུ་དེ་འབྲས་བུ་འཇོག་གི་ཡོད་རེད། དེ་འདྲ་གི་ཨ་ནི་སྔར་གྱི་རྒྱུ་སྤུན་དང་ཕྱིས་ཀྱི་སྣམ་བུ་གཉིས་པོ་དེ་ཨ་ནི་ཕན་ཚུན་བརྟེན་ནས་བཏགས་ཙམ་ཡིན་པ་རང་བཞིན་གྱིས་མ་གྲུབ་པ་ཡིན་པའི་འོ་རྒྱུ་མཚན་དེ་རེད། ད་ཕྱིས་ཀྱི་སྣམ་བུ་ལ་ལྟོས་ནས་སྔར་གྱི་རྒྱུ་སྤུན་ཅན་དུ་འཇོག་ན་ཁོ་ལྟོས་བཏགས་ཁས་བླང་དགོས་ཀྱི་རེད་མ་གཏོགས་རང་གི་ངོ་བོས་གྲུབ་པ་ལ་དེ་རྣམ་པ་ཐམས་ཅད་དུ་མི་རུང་ངོ་གསུངས་འདུག་བ། ད་ལྟ་སྡོམ་བྱེད་འོང་དུས་རེད་བ། ཕྱིས་ཀྱི་སྣམ་བུ་ལ་ལྟོས་ནས་སྔར་གྱི་རྒྱུ་སྤུན་ཅན་དུ་འཇོག་ན་ལྟོས་བཏགས་ཁས་བླང་དགོས་ཀྱི། རང་གི་ངོ་བོས་གྲུབ་པ་ལ་དེ་རྣམ་པ་ཐམས་ཅད་དུ་མི་རུང་ངོ་གསུངས་ཡོད་རེད། འོ་དེ་ད་ལྟ་རྒྱུ་འབྲས་ཐལ་འགྱུར་ལ་ཁོ་བསམ་བློ་བཏང་དགོས་ཀྱི་རེད་བ། འོ་དེ་ཡིན་དུས་ཐལ་འགྱུར་བའི་ལུགས་ལ་ཁོ་ག་རེ་ཟེར་ན། ཕ་གི་ཨ་ནི་ས་ཡི་གསལ་དེ་གའི་གྱེན་དུ་འབབ་དེ་གའི་དེ་ལ་མེ་ཞེས་པའི་ཐ་སྙད་འགྱུར་བ་དེ་ཕྱིས་ཀྱི་དུ་བ་ལ་ལྟོས་ནས་ཁོ་ཐ་སྙད་བྱེད་བསྡད་ཀྱི་ཡོད་རེད། འཇིག་རྟེན་ན་ཁོ་མེ་ལས་དུ་བ་འབྱུང་བ་མཐོང་ནས། ཨ་ནི་སྔར་གྱི་ཨ་ནི་ཕ་གི་ལ་གྱེན་དུ་འབབ་དེ་གའི་དེ་ལ་མེ་ཞེས་པའི་ཐ་སྙད་འཇུག་བསྡད་པ་དེ་ཕྱིས་ཀྱི་སྣམ་བུ་ལ་ལྟོས་ནས་ཁོ་མེ་ཞེས་པའི་ཐ་སྙད་འཇུག་བསྡད་ཡིན་དུས་དེ་མེ་གི་ངོ་བོ་གྲུབ་པ་དེ་ཕྱིས་ཀྱི་དུ་བ་ལ་ལྟོས་ནས་གྲུབ་པ་ཆགས་འགྲོ་གི་ཡོད་རེད། ད་ཨ་ནི་རང་རྒྱུད་པ་མན་ཆད་ཀྱི་ཐ་སྙད་ཀྱི་དབང་གིས་ལྟོས་སྟངས་དེ་འཇོག་མི་ཤེས་པ་ཡིན་དུས་ཨ་ནི་མེ་དུ་བ་ལ་ལྟོས་པ་དེ་བཞག་ཐུབ་ཀྱི་མ་རེད། འོ་དེ་འདྲ་འདྲ་པོ་ཅིག་ཡིན་ས་རེད། ད་དེ་གནད་འགག་འདྲ་པོ་ཡིན་ཡ་དེ། རྒན་ཐུབ་བསྟན་ཆོས་གྲགས་པ་གིས་ད་ལྟ་ཐ་སྙད་ལྟོས་ཟེར་ཡ་དེ་བྱས་ཙང་། མེ་དུ་བའི་སྐྱེ་ཅན་ཡིན་པ། མེ་དུ་བའི་སྐྱེ་ཅན་ཡིན་པ། མེ་ཁོ་རང་གི་ངོ་བོ་མེ་དེ་ཨ་ནི་དུ་བ་ལ་ལྟོས་ལབ་ཡ་དེ་བྱས་ཙང་ཐ་སྙད་ལྟོས་ཟེར་ལབ་སོང་། ཨ་ནི། མ་རེད་དེ། ཐ་སྙད་ལྟོས་པ་ཐ་སྙད་ལྟོས་དུས་ད་ལྟ་རང་གི་ལྟོས་པ་དེ་བཞག་དགོས་རེད། མེ་ཡང་དུ་བ་སྐྱེ་བྱ་ཡིན་པ་ལ་བརྟེན་ནས་འཇོག་དགོས་ཟེར། ད་དུ་བ་སྐྱེ་བྱ་ཟེར་ཡོད་མ་རེད། མེ་ཡང་དུ་བ་སྐྱེ་བྱ་ཡིན་པ་ལ་བརྟེན་ནས་འཇོག་དགོས་རེད། དུ་བ་སྐྱེ་བྱ་ཡིན་པ། གང་ལྟར་རྡོག་རྡོག་གཅིག་པ་རེད་སོང་ཟེར་དེ་ཨ་ནི། ང་ཡི་བཤད་ན་ད་ག་རང་རེད། ཐ་སྙད་ལྟོས་ཟེར་དེ་རེད་བ། ཐལ་འགྱུར་ཐུན་མོང་མ་ཡིན་ལྟོས་ཚུལ་དེ་རེད་བ། རང་ཐལ་འགྱུར་ཐུན་མོང་མ་ཡིན་ལྟོས་ཚུལ་དེ་རང་རྒྱུད་པས་རྟོགས་པར་ཐལ་ཟེར་ན། ག་དོ་རེད་དེ། ད་ལྟ། རྟོགས་པ་ཡིན་པ་དང་མེ་དུ་བ་སྐྱེ་ཅན་ཡིན་པ་ལ་ལྟོས་པ་དང་། ཨ་ནི་རང་རྒྱུད་པས་རྟོགས་པའི་ཕྱིར། ཐལ་འགྱུར་བ་གི་འཇོག་པ་ནང་བཞིན་རྟོགས་དགོས་མ་རེད། མེ་དུ་བ་ལ་མ་ལྟོས་ན་མེ་དུ་བ་སྐྱེ་ཅན་ཡིན་པ་ལ་ལྟོས་པ་དང་རྟོགས་པའི་ཕྱིར། རྟོགས་མ་རྟོགས་མ་ཐལ་འགྱུར་བ་ སྐྱེ་ཅན་ཡིན་པ་རྟོགས་མ་རེད། ཐལ་འགྱུར་བའི་ལུགས་ཆ་བྱས་ན་དཔེར་ན་དབུ་མ་རང་རྒྱུད་པས་མེ་དེ་དུ་བའི་སྐྱེ་ཅན་ཡིན་པ་དེ་དུ་བ་ལ་ལྟོས་ཀྱི་མ་རེད། ཐ་སྙད་ལྟོས་ཟེར་དེ་མིང་བཏགས་པ་ལ་དུ་བ་ངེས་པར་འཇོག་དགོས་པ་རེད། དེ་རང་ལབ་རྒྱུ་རེད་མ་གཏོགས་ཡོད་མ་རེད། ཐལ་འགྱུར་བ་ལ་ད་ག་རང་ལ་ལྟོས་པ་ད་ག་རང་རེད་མ་གཏོགས་དེ་ལོགས་སུ་ཡོད་མ་རེད། དེ་རེད་ད། ལྟོས་སྟངས་ལ་གོ་བ་ཆགས་ཀྱི་རེད་ད། ད་ལྟ་མེ་དུ་བ་ལ་ལྟོས་སྟངས་དེ་རེད་བ། མེ་དུ་བ་ལ་ལྟོས་སྟངས་དེ་ཡུལ་ངོས་ནས་ཁོ་རང་ལྟོས་པ་མ་སོང་བ། ཐ་སྙད་ཀྱི་དབང་གིས་ཁོ་ཨ་ནི་མེ་དུ་བ་ལ་ལྟོས་སྟངས་ཤེས་དགོས་ཀྱི་རེད། རང་རྒྱུད་པའི་ལུགས་ལ་ཕ་རི་ཚུ་རི་ལ་ལྟོས། འོ་དེ་ནི་ཁོ་ལྟོས་སྟངས་དེ་གོ་བ་ཆགས་པ་ཡིན་ན་རེད་བ། ད་མེ་དུ་བ་ལ་ལྟོས་ནས་བྱུང་བ་ལ་གོ་བ་ཆགས་ཀྱི་ཡོད། མེའི་ཐ་སྙད་གྲུབ་པ་དེ་དུ་བ་ལ་ག་འདྲས་ལྟོས་དགོས་རེད། ཡང་ཐལ་དྲགས་པ། མེའི་ཐ་སྙད་གྲུབ་པ་དེ་དུ་བ་ལ་ག་འདྲས་ལྟོས་དགོས་རེད་ཟེར་དེ་ལྟོས་ཚུལ་བཤད་ད། ཐ་སྙད་དེ་ཙམ་གྱི་ཡོད་ཚུལ་འཛུགས་པ་རེད་བ། དེ་ཙམ་མེ་དུ་བའི་སྐྱེ་ཅན་ཡིན་པ་ལྟོས་པ་ད་ག་རང་རེད་མ་གཏོགས་གཞན་པ་ལོགས་སུ་ཡོད་མ་རེད་ཟེར་ཏེ། མེ་དེ་དུ་བ་ལ་ལྟོས་ཚུལ་ག་འདྲ་ཞིག་ཡོད་རེད། མེའི་ཐ་སྙད་གྲུབ་པ་དེ་དུ་བ་ལ་ལྟོས་ཟེར་ན། མེའི་ཐ་སྙད་གྲུབ་པ་དེ་མེ་ཐ་སྙད་མ་ལབ་དང་མེ་དུ་བའི་གྲུབ་པ་ལ་ཟེར་དུས་མེ་དུ་བའི་སྐྱེ་ཅན་ཡིན་པ་ལྟོས་ན་ད་ག་རང་རེད་ཟེར་དང་། རྟགས་གསལ་འདི་འདི་ནང་ལོགས་ལ་ད་གིན་འདི་རྩ་ཤེ་ཏུ་ཀྱི་ལུང་དྲངས་བཤད་འདུག་ཨང་། བུམ་པ་སྣམ་བུ་ལས་གཞན་ཡིན་པ་དེ་སྣམ་བུ་ལ་ལྟོས་ལ། བུམ་པའི་ངོ་བོ་གྲུབ་པ་སྣམ་བུ་ལ་མི་ལྟོས་པར་གསུངས་པ་བཞིན། ཨ་ནི་ལྟོས་གྲུབ་ཡིན་མིན་གྱི་ཁྱད་པར་རྣམས་ཕྱེ་དགོས་པ་ཕྱེ་བར་བྱའོ་ཟེར་ལབ་འདུག་ཨང་། དེ་ན་ཕ་རོལ་དང་ཚུ་རོལ་ཟེར་ན་གོ་ཡ་འདུག་ཨ་ཟེར། ཕ་རོལ་ཟེར་ཡ་ཅིག་མེད་ན་ཚུ་རོལ་ཟེར་བཞག་ཐུབ་ཀྱི་མ་རེད། ཕ་རོལ་ཡོད་དུས་དེ་ཚུ་རོལ་ཁོ་རང་ཡོད་ཚུལ་ངོ་བོ་དང་འཛུགས་པར་ཟེར་བཤད་ཡ་འདུག་ཨ། ཨ་ནི། ད་རྒྱུ་ངོ་བོ་གྲུབ་པ་དེ་འབྲས་བུ་ལ་ལྟོས་གྲུབ་ཟེར་ཡ་དེ། བྱས་ཙང་འདི་བདེ་པོ་ཁྱོན་ནས་མེད་ཡ། འདི་རང་ངོས་ནས་གྲུབ་པ་དེ་གཞན་ཆེ་དྲག་དྲག་ཞུ་ན་འདི་བདེ་པོ་ཁྱོན་ནས་ཡོད་མ་རེད་ད། སྡུག་མི་སྡུག་ཕན་ཚུན་ལྟོས་གྲུབ་ཡིན་ཟེར་བ་དང་རེད་བ། སྡུག་མི་སྡུག་ཕན་ཚུན་ལྟོས་གྲུབ་ཡིན་ཟེར་བ་དང་རྒྱུ་འབྲས་བུ་ལ་ལྟོས་ནས་གྲུབ། འབྲས་བུ་ཡང་རྒྱུ་ལ་ལྟོས་ནས་གྲུབ་ཟེར་རང་རྒྱུད་པའི་གཞུང་ལ་མང་པོ་འདུག་བ། རང་རྒྱུད་པའི་གཞུང་ལ་འདི་ཡོད་རེད། ཡོད་རེད་ཡོད་རེད། རང་རྒྱུད་པའི་གཞུང་ལ་འདུག་རྒྱུ་ཡང་འབྲས་བུ་ལ་ལྟོས་ནས་གྲུབ། འབྲས་བུ་ཡང་རྒྱུ་ལ་ལྟོས་ནས་གྲུབ་པས་རེད་བ། ཐ་སྙད་པ་ཡིན་གྱི་དོན་དམ་པ་མ་ཡིན་ཟེར། ཡིན་པ་དེ་བཅད་ཤེས་ལ་ཡོད་རེད་བ། དེ་བསམ་བློ་དེ་བཏང་ན། དེ་ལ་གོ་བ་རྦད་དེ་ཁ་ཁ་རེད། རྒན་དེ་རེད་བ། ཁྱོད་རང་ཐ་སྙད་ལབ་རྒྱུ་ཡོད་མ་རེད་ཅེ། ཡ་སློབ་དཔོན་ལེགས་ལྡན་གྱིས་ཅི་བྱས་ཅི་དེ་དུ་བ་མེ་དེའི་རྒྱུ་ཡིན་པ་མ་རྟོགས་པ་དང་། བཅད་ཤེས་ཟེར་དེ་བཅད་ཤེས་ལ་ལྟོས་ནས་བཞག་དགོས་རེད་བ་ཟེར། བཅད་ཤེས་ཟེར་དེ་བཅད་ཤེས་ལ་ལྟོས་ནས་བཞག་དགོས་རེད། དུ་བ་མེའི་རྒྱུ་ཡིན་པ་དང་མེ་དེའི་འབྲས་བུ་ཡིན་པ་མ་རྟོགས་པ་དང་། མ་རེད། ད་ཁྱོད་དོན་དག་དེ་ལ་ར་འཕྲོད་ས་མ་རེད་ཟེར། དོན་དག་ད་ག་རང་ཁྱོད་དེ་ལ་དེ་ར་ཁོ། ཨ་ནི་དུ་བ་མེའི་ཤེས་བྱ་ཡིན་པ། དུ་བ་མེའི་ཐུན་མོང་མ་ཡིན་པའི་ཨ་ནི་ལྟོས་སྟངས་དེ་རེད་བ། མེ་དེའི་ཤེས་བྱ་ཡིན་པ་དེ་མ་རྟོགས་པར་གསུངས་དེ་མ་རེད། ཐུན་མོང་མ་ཡིན་པ་འཇོག་ཚུལ་གྱིས་རེད་ལ་ཟེར་བ། ཕན་ཚུན་ཐུན་མོང་མ་ཡིན་པའི་ལྟོས་ཚུལ་གྱི་འདུག་བ། ཐུན་མོང་མ་ཡིན་པའི་ལྟོས་སྟངས་དེ་ཡུལ་ངོས་ནས་ལྟོས་པ་མ་སོང་བ། ཐ་སྙད་ཀྱི་དབང་གིས་ལྟོས་པ་སོང་བ་དེ་ལ། དེ་འདྲ་ཡིན་ན་ཐ་སྙད་ཀྱི་དབང་གིས་ལྟོས་པ་ལས་དེ་ཉིད་ཀྱི་མེ་མ་རྟོགས་པ་དང་། སྟོང་ཉིད་རྟོགས་པའི་འོག་ཏུ་རྟོགས་དགོས་པ་དང་། མེ་མ་རྟོགས་པ་དང་ནི། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཀྱི་མེ་ཡང་མ་རྟོགས་པ་དང་། དེ་མ་རྟོགས་དེ་ཡིན་མ་རེད་བ་ཡ། མ་རེད། རྒན་ཁོ་བོ་མེ་ཡང་མ་རྟོགས་པ་དང་། ཐུན་མོང་ཡིན་པ་རྟོགས་དགོས་རེད། མེ་ཡང་མ་རྟོགས་པ་དང་། ཐལ་འགྱུར་ཐུན་མོང་མ་ཡིན་པའི། ཐལ་འགྱུར་ཐུན་མོང་མ་ཡིན་པའི་ལྟོས་གྲུབ་ཀྱི་གོ་བ་ཆགས་ཡ་དེ་རེད་བ། ལྟོས་གྲུབ་རྟོགས་པ་ལ་སྟོང་ཉིད་རྟོགས་པ་རྟོགས་དགོས་རེད། སྟོང་ཉིད་རྟོགས་འོག་ཏུ་རྟོགས་པ་རེད། ཡིན་མ་རེད། ཐུན་མོང་མ་ཡིན་པའི་ལྟོས་སྟངས་དེ་རེད་ད། སྟོང་ཉིད་གཏན་ལ་ཕེབས་ཀྱི་མི་འདུག་ཐུན་མོང་མ་ཡིན་པའི་ལྟོས་སྟངས་དེ། རེད་རེད་རེད། ཡ། བྱས་ཙང་ད་དེ་དེ་ནི་སྟོང་ཉིད་རྟོགས་པ་སྟོང་ཉིད་ལ་གོ་བ་ཡག་པོ་མ་ཆགས་པ་ཡིན་ན་རེད་བ། སྟོང་ཉིད་རྟོགས་པ་ངས་རྟོགས་པ་ཡིན་པ་དང་། རྒྱག་ཐུབ་ཀྱི་མ་རེད། ཁྱེད་ཚོ་དེ་རགས་པ། རེད་རེད། ཨ་ནི་ཡ། མེ་དུ་གཉིས་རྟེན་འབྲེལ་རྟོགས་པ་ལ་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་པར་ཐལ། ད་རྫོགས་ཡ་ཡོད་མ་རེད་ཟེར་གྱི། ད་མེ་དུ་གཉིས་རྟེན་འབྲེལ་རྟོགས་པ་ལ་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་པར་ཐལ། ད་དེ་ཟེར་ཟེར་ར་འཕྲོད་ན་ཡག་རེད། དགོས་རེད་ད། རེད་བ། རྟེན་འབྲེལ་རྟོགས་པ་ལ་ཡང་དེ་འདྲ་དགོས་པར་ཐལ། འབད་མེད་ལྷུན་གྲུབ་བྱས་ན་ཡག་པོ་ཡོད་མ་རེད་ཟེར། ག་རེ་ག་རེ། འབད་མེད་ལྷུན་གྲུབ་བྱས་ན་སྙན་པོ་ཡོད་མ་རེད། ཡག་པོ་ཡོད་མ་རེད། རང་རྒྱུད་པའི་མེ་མ་རྟོགས་པའི་ཕྱིར། དབུ་མ་ཐལ་འགྱུར་ག་ལ་ག་ལ། ག་ལ་གོ་མ་སོང་ད་བས། རང་རྒྱུད་ལུགས་ཤིག་ཁྱོད་རང་གོ་མ་སོང་ཟེར། ཁྱོད་རང་མ་རྟོགས་ཨ་ད་ནི། གོ་མ་སོང་ཟེར། ག་ལ་བར་ད་རང་རྒྱུད་པའི་མེ་མ་རྟོགས་ཟེར་ལབ་ཡ་མ། རང་རྒྱུད་མེ་རྟོགས་ར་དུ་བ་རྟོགས་ར་བ། རང་རྒྱུད་པས་ནི་ཤིང་མེ་བས་ཤིང་བཏང་ན་མེ་སྐྱེ་རྒྱུ་བ་རྟོགས་ར། མེའི་ངོ་བོ་གྲུབ་པ་དུ་བ་ལ་བལྟས་ཡིན་པ་ད་ར། ད་དངོས་གནས་བྱས་ན་རང་འགྲིག་དེ་ང་ཚོ་སོང་དེ་དངོས་གནས་བྱས་ན་དེ་འདྲའི་གསུང་གི་ཡོད་རེད་བ། ཡིན་ན་ཡང་མེ་དེ་དེའི་རྒྱུ་ཆགས་པ་དེ་མ་རེད་ད། རྒན་ཉ་རྒན་ཉ། ཨ་ནི་མེ་དུ་བ་ལ་ལྟོས་ཟེར་ཡ་ཆི་རེད་མི་འདུག་མེ་དེ་དེའི་རྒྱུ་ཆགས་པ་ལ་རེད་བ། མེ་དེ་དེའི་རྒྱུ་ཆགས་པ་ལ་ཨ་ནི་མེ་ལ་དུ་བ་ལ་ལྟོས་ཀྱང་ཟེར་བ། མེའི་ངོ་བོ་གྲུབ་པ་ལ་དུ་བ་ལ་ལྟོས་ཚུལ་གྱིས་མེད་པའི་ཕྱིར། རེད་བ། མེ་ཡི་རེད་བ་དགེ། མེ་དེའི་རྒྱུ་ཆགས་པ་ཅིག་ཡོད་རེད་བ། མེ་དེའི་རྒྱུ་ཆགས་པ་དེ། མེ་དེའི་རྒྱུ་ཆགས་པ་དེ་དུ་བ་ལ་ལྟོས་ཟེར་ན་ཤེས་ཀྱི་ཅིག་འདུག་བ། ཡ་ཡ། མ་གཏོགས་མེ་ཁོ་རང་ངོ་བོ་གྲུབ་པ་ལ་དུ་བ་ལ་ལྟོས་ཚུལ་གྱིས་མེད་པའི་ཕྱིར། ཁྱོད་ཡག་པོ་ཉོན་ཨ་དགེ། ཁྱོད་ཡག་པོ་ཉོན་ཨ། འོ་ལགས་སོ་ལགས་སོ། ཨེ་རེད། མེ་གི་ངོ་བོ་གྲུབ་པ་དུ་བ་ལ་ལྟོས་སྟངས་ག་རེ་ལབ་པ་ཡིན་ན་རེད་བ། མེ་ཟེར་བ་དེ་ཐ་སྙད་གང་གི་ཡོད་པ་སོང་བ་རེད་བ། རེད་བ་རེད་བ་རེད་བ། ད་མེ་ཞེས་པའི་ཐ་སྙད་འཇུག་ས་གི་གཞི་དེ་ག་རེད། དུ་བ་ལ་བརྟེན་ནས་བཞག་ཡིན་པ། ཡ་གྱེན་དུ་འབར་བསྡད་མཁན། ཚ་ཞིང་བསྲེགས་བསྡད་མཁན། དེ་ནི་འཇིག་རྟེན་ན་མེ་ཞེས་པའི་ཐ་སྙད་བྱེད་ཡ་དེ་འབྱུང་འགྱུར་དུ་བ་ལ་ལྟོས་ནས་ཐ་སྙད་བྱེད་བསྡད་དགོས། རེད་བ་རེད་བ། ད་ལྟ་ངས་ད་ལྟ་གི་ལུང་དྲངས་ཡིན་པ་རྩ་ཤེ་དུས་ཅན། རྩ་ཤེ་དུས་ཅན་གི། ཐགས་བཟང་ནང་གི་ཡོད་པའི། ཐགས་བཟང་ནང་གི་ཡོད་པའི་སྐུད་པ་དེ། དེ་དུ་བ་ལས་མ་སོང་། དུ་བ་ལ་བརྟེན་ཚུལ་དེ་ལས་མ་སོང་ཟེར། ད་ལྟ། ལ་བརྟེན་ནས་གྲུབ་པ་སོང་བ་རེད། ཡིན་དུས་དུ་བ་ལ་བརྟེན་ཚུལ་དེ་ད་ལྟ་ལས་མེད་རེད་ཟེར། མེ་གཏོང་བ་ལ་མེ་གཏོང་བ་ལ། ད་ལྟ་མེ་དེ་ངས་དེ་ག་རེ་རེད་ཟེར། ད་ལྟ་བཏགས་པ་ཚོ་རེད། ཡང་འབར་དེ་ངས་ཀྱི་རེད་ལ་ར། ད་ར་རེད། འབར་དེ་ངས་ཀྱི་རེད། དུ་བ་དང་འབྲེལ་བ་ག་རེ་འདུག་ད་དེ་འབར་དེ་ཡ་དེ། རེད་བ། དུ་བ་དང་འབྲེལ་བ་མེད་པའི་ཕྱིར་རྒན། དུ་མེད་འགོག་ཁང་དུ་མེ་ཞིག་ཡོད་རེད། དེ་ལ་མེ་ཞེས་པའི་ཐ་སྙད་འཇུག་གི་མ་རེད། རེད། དེ་ག་རེ་ལ་བརྟེན་ནས་འཇུག་པ་རེད་ད། ཨ་ནི་དུ་བ་བཏུང་ནས་མེ་བཏུང་བའི་ཆོག་ཨ་ད། ཨ་རེད་དེ་ལ། མེ་དུ་བ་བཏུང་ནས་མེ་བཏུང་བའི་ཆོག་ཨ་ད་ནི། དུ་མེད་འགོག་ཁང་ནང་ལ་ཆི་ཆི་ལག་གི་རེད་བ་ནི། སོར་འདུག་ད། ད་དེ་འདྲ་སེམས་ཁྲལ་བྱེད་གི་མ་རེད་ཟེར། ཨ་ཁ་དེ་འདྲ། ད་རྒན་དེ་ཡང་ཐ་སྙད་ག་དེ་ཆགས་འགྲོ་མ་ར། ད་དེ་ནོམ་པ་ད་དེ་རྩ་ཡོང་དགོས་བ་མ་ར་ར། ད་དེ་རྩ་ཡི་སྐད་ཆ་མ་རེད་བ་དེ། དཔེར་ན་རེད་བ། དུ་བ་དེ་དངོས་གནས་བྱས་ན་མེ་དེའི་རྒྱུ་ཆགས་པ་དེ། ཨ་ནི་དུ་བ་ལ་ལྟོས་པ་དེ་ང་ཚོ་ཅིག་བཤད་ཡ་ཞིག་རག་གི་འདུག་བ་རེད་བ། མ་གཏོགས་མེའི་ཐ་སྙད་གྲུབ་པ་དང་མེ་གྲུབ་པ་དེ་ཐ་སྙད་བཏགས་པ་ཙམ་གྱི་རེད། དེ་ཡིན་ད་དུ་བ་ལ་ལྟོས་ཀྱི་རེད། མེ་ཟེར་གྱི་དེ་ཡང་འབར་དེ་ མེའི་ཐ་སྙད་འཇུག་དེ་དུ་བ་དང་འབྲེལ་བ་མེད་པས། མེའི་དེ་བུད་ཤིང་དང་འབྲེལ་བ་ཡོད་ཡིན། མེའི་ཐ་སྙད་འཇུག་དེ་མ་འོངས་པ་ན་དུ་བ་འཇུག་ཡ་ཡོད་རེད་ཟེར་ཐ་སྙད་འཇུག་དེ་ཡིན་མ་ཡིན་རེད་ད། ངས་ཐ་སྙད་གྲུབ་པ། མེའི་ཐ་སྙད་འཇུག་དེ་མ་འོངས་པ་ན་དུ་བ་འཇུག་ཡ་ཡོད་རེད་ཟེར་ནས་དེ་ལ་མེ་ཞེས་ཐ་སྙད་འཇུག་དེ་ཡིན་མ་ཡིན་རེད། བཞག་དགོས་ཡིན་པ་དང་། ཚ་ཞིང་བསྲེགས་པ་ཞེས་ཐ་སྙད་འཇུག་དེ་མ་གཏོགས། དེ་ནས་དུ་རྒན་རྒན་སུ་གི་མེ་དེ་ཚོ་ཕྱི་རྒྱལ་ལ་ མ་འོངས་པ་ན་ཁོ་ལ་དུ་བ་སྐྱེ་ཡ་ཡོད་རེད་ད། དུ་བ་འཇུག་ཡ་ཡོད་རེད་ཟེར་ནས་དེ་ལྟ་གི་མ་རེད་བ་ནི། གློག་ཐག་དེ་ཚོ་གློག་མེ་དེ་ཚོ་མེ་ཡིན་དུ་མ་ཡིན། དེ་མེ་མ་ཡིན་པ་དང་། ད་དེ་འདྲ་དོགས་པ་དགོས་མ་རེད་ཟེར་གྱི། མེ་རེད་བ་ནི་དེ་ལ་དོགས་པ་མི་དགོས་བ་ཟེར། དེ་ལ་དེ་ལ་དོགས་པ་ཡོད་རེད་ཡོད་མ་རེད་ཟེར། གློག་མེ་དང་གློག་གི་མེ་དང་རེད་བ། གློག་གི་མེ་དང་ཨ་ནི་སྒེར་སི་གི་ད་མེ་དང་དེ་འདྲ་ཡོད་རེད་བ། དེ་ཚོ་མེ་རེད་དུ་མ་རེད་རེད་བ། མེ་ཡིན་ན་ཡིན་གཅིག་མིན་གཅིག་ཤི་སྲིད་པའི་མེ་ཡིན་དགོས་ཡིན་པ་དང་། བོད་ཀྱི་འདི་ལོས་སོང་བ་ཟེར། མེ་ཟེར་ཡ་དེ་དུ་བ་ལ་ལྟོས་ཚུལ་ག་རེ་ཟེར་ན། མ་འོངས་པ་ན་དུ་བ་འབྱུང་རྒྱུ་ཡོད་དེ་འཇིག་རྟེན་པ་དེ་ཚོ་གིས་དེ་ལ་མེ་ཟེར་ཏེ་ཐ་སྙད་བཏགས་དེ་རེད། དེ་འདྲ་བཞག་ཡིན་པ་དང་། མེ་ཡིན་ན་མ་འོངས་པ་ན་དུ་བ་འབྱུང་རྒྱུ་ཡོད་པའི་ཆ་དང་། འོ་དེ་རེད་བ། དེ་ཡིན་པ་དང་རྒན། མེ་ཡིན་ན་མ་འོངས་པ་ན་དུ་བ་འབྱུང་རྒྱུ་ཡོད་པའི་ཆ་དང་། ཁྱོད་ང་ལ་བཏང་དེ་རེད་སོ། ཆ་དང་ཟེར་རྒན་ལགས་ཡོད། ཁྱོད་ཉིད་སྲིད་ལག་ན་ཆད་མེད་ཡ། མ་རེད་ཟེར། ཁོ་རང་གིས་དེ་འདྲའི་ལབ་གི་འདུག་ཨ་ཟེར། ཨ་ལེ་མ་ཉན་ད། ཁོ་རང་གིས་མེ་ཟེར་ནས་ཐ་སྙད་ག་འདྲས་འཇོག་གི་འདུག་ཟེར་ན། མ་འོངས་པ་ན་མེ་དེ་ལ་དུ་བ་འབྱུང་ཡ་ཡོད་པའི་ཆ་ནས་དེ་ལ་མེ་ཟེར་ནས་ཐ་སྙད་བཏགས་དེ་རེད་ཟེར། ཁོས་དེ་ལབ་དེ་རེད་བ། དེ་བཞག་རོགས་རེད། མེ་གཏོང་ན་དགེ། ད་མ་འོངས་པ་ན་དུ་བ་འབྱུང་རྒྱུ་ཡོད་མཁན་དེ་ལ་མེ་བཏགས་ཡིན་པ་དང་། ཡིན་ན་མ་འོངས་པ་ལ་དུ་བ་འབྱུང་རྒྱུ་ཡོད་པའི་གཞི་དེ་ཡིན་ན་མེ་ཡིན་པའི་ཆ་དང་རྒན། ད། མ་འོངས་པ་ལ་དུ་བ་འབྱུང་རྒྱུ་ཡོད་ས་གི་གཞི་དེ་ཡིན་ན་མེ་ཡིན་པའི་ཆ་དང་ཟེར་གྱི་ན། འདྲ་མི་འདྲ་ཆགས་འགྲོ་གི་རེད། དེ་ནི་མ་དེ་ནི་མ། ཡ་མེ་གཏོང་བ་ལ་དུ་བ་དང་ཤེས་བྱའི་ཆེད་མེ་ཡིན་པ་དང་མ་འོངས་པ་ན་དུ་བ་འབྱུང་རྒྱུ་ཡོད་ས་དེ་རེད་བ། མ་རེད་མ་རེད། དེ་བར་སྣང་ཁ་ལ་རྟགས་གསལ་རེད་ཟེར། དོན་དག་ར་འཕྲོད་ཀྱི་མི་འདུག་མ་རེད་མ་རེད། བུད་ཤིང་གི་འབྲས་བུ་གཅིག་པའི་དུ་བ་ཡོད་རེད་བ། དོན་དག་ར་མ་འཕྲོད་ན་རྟགས་གསལ་མང་པོ་ཞེ་པོ་ཆགས་ཀྱི་རེད་ཟེར། མ་རེད་མ་རེད། ད་ཁྱད་མཚར་རེད་ཀྱང་དོན་དག་ར་འཕྲོད་ཐུབ་དེ་ལ་ཡིན་ད། དོན་དག་ཡག་པོ་ར་འཕྲོད་པ་ཡིན་ན། མེའི་ངོ་བོ་གྲུབ་པ་ལ་དུ་བ་ལ་ལྟོས་ཚུལ་དེ་ཤེས་ཆོག་ད། དོན་དག་ཡག་པོ་ར་འཕྲོད་པ་ཡིན་ན་རེད་བ། ཏག་ཏག་འགྲིག་ཚར་རེད། ད་དོན་དག་ར་མ་འཕྲོད་ན་དབུགས་མ་ཆད་བར་དུ་རྟགས་གསལ་ཡོད་རེད་བ། རེད་བ། དེ་བཟོ་ཡ་ཁྱོན་ནས་ཡོད་མ་རེད་ད།